གནམ་འོག་གི་གསར་འགྱུར་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146། བོད་ཟླ་10པའི་ཚེས་པ་1དང་། ཕྱི་ལོ་2019ལོའི་ཕྱི་ཟླ་11པའི་ཚེས་པ་27། རེས་གཟའ་ལྷག་པ་རེད། དེ་རིང་འདི་ག་གནམ་འོག་གི་གསར་འགྱུར་ཚན་པས་བོད་དོན་དང་འབྲེལ་བའི་གསར་འགྱུར་སྙིང་བསྡུས་ངོ་སྤྲོད་ཞུ་བའི་ལེ་ཚན་དེ་དབུ་འཛུགས་ཞུ་གི་ཡིན། ཕྱི་ལོ་2019ལོའི་ཕྱི་ཟླ་11པའི་ཚེས་པ་27ནས་29བར་ཉིན་གྲངས་གསུམ་རིང་བཞུགས་སྒར་རྡ་རམ་ས་ལའི་གངས་ཅན་སྐྱིད་གཤོངས་དུ་གཞུང་འབྲེལ་ཚོགས་ཁང་གསར་པའི་ནང་བོད་གཞུང་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བཙན་བྱོལ་བོད་མིའི་ཆོས་ཚོགས་ཐེངས་14པ་གཟབ་རྒྱས་ངང་སྐོང་ཚོགས་གནང་ཡོད་པའི་སྐོར་གཤམ་ལ་གཟིགས་རོགས་གནང་། ཕྱི་ལོ་2019། ཟླ་11པའི་ཚེས་27། གཟའ་སྐར་འཕྲོད་སྦྱོར་མཆོག་ཏུ་དགེ་བའི་ཉིན། ཕ་ཡུལ་རྡ་རམ་ས་ལ་གངས་ཅན་སྐྱིད་གཤོངས་བོད་མིའི་སྒྲིག་འཛུགས་ཀྱི་ཚོགས་ཁང་དུ། གངས་ལྗོངས་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོའི་སྐུ་པར་མཐོང་གྲོལ་རིན་པོ་ཆེར་གུས་ཕྱག་སྔོན་དུ་བཏང་སྟེ། བཙན་བྱོལ་བོད་མིའི་ཆོས་ཚོགས་ཐེངས་14པའི་དབུ་འབྱེད་མཛད་སྒོའི་ཚོགས་མགོན་དུ་ཞབས་ཀྱི་པདྨོ་རྣམ་པར་འཁོད་པ། འཁོན་རིགས་བསྟན་པའི་མངའ་བདག་སྐྱབས་མགོན་གོང་མ་ཁྲི་འཛིན་རིན་པོ་ཆེ་མཆོག་དང་། འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ཞྭ་དཀར་བསྟན་པའི་གཙུག་རྒྱན་སྐྱབས་རྗེ་སྨན་རི་ཁྲི་འཛིན་རིན་པོ་ཆེ་མཆོག་སྒྲུབ་བརྒྱུད་བསྟན་པའི་མངའ་བདག་སྐྱབས་མགོན་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་སྒྲུབ་བརྒྱུད་བསྟན་པའི་མངའ་བདག་དཔལ་ལྡན་རྒྱལ་དབང་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་གི་སྐུ་ཚབ་སྐྱབས་རྗེ་མཚུར་ཕུ་གོ་ཤྲི་རྒྱལ་ཚབ་རིན་པོ་ཆེ་མཆོག་སྔ་འགྱུར་རྙིང་མའི་བླ་ཆེན་སྐུ་ཚབ་སྤྲུལ་སྐུ་ཆོས་དར་རིན་པོ་ཆེ་མཆོག་སྒྲུབ་བརྒྱུད་བསྟན་པའི་མངའ་བདག་སྐྱབས་མགོན་འབྲུག་ཆེན་རིན་པོ་ཆེ་སྐུ་ཚབ་མཁན་པོ་ངེས་དོན་བསྟན་འཛིན་རིན་པོ་ཆེ་མཆོག་སྒྲུབ་བརྒྱུད་བསྟན་པའི་མངའ་བདག་སྐྱབས་རྗེ་སྟག་ལུང་ཞབས་དྲུང་རིན་པོ་ཆེ་སྐུ་ཚབ་སྐྱབས་རྗེ་སྟག་ལུང་མ་སྤྲུལ་རིན་པོ་ཆེ་མཆོག་གཞི་རྩའི་ད་ལོ་རྒྱུས་དང་ལྡན་པ། སྲོལ་རྒྱུན་འགྲོ་སྟངས་བྱས་པ་ཡིན་པ་ཡིན་ན། ད་བླ་སྤྲུལ་ངོས་འཛིན་བྱེད་སྟངས་འདི་བླ་སྤྲུལ་རྣམ་པ་རང་གིས་དགོན་སྡེ་ཁག་རང་ནས་འགན་འཁུར་བཞེས་བྱས་གནང་གི་ཡོད་རེད། ཡིན་ན་ཡང་ད་ཐབས་ཇུས་ངན་པ་བཏིང་བྱས་2007གྱི་ཡིག་ཆ་ཨང་ལྔ་པ་འདི་ནང་ལ་ག་རེ་བཀོད་ཡོད་རེད་ཟེར་ན། བླ་སྤྲུལ་ཡང་སྲིད་ངོས་འཛིན་བྱེད་ཡག་གི་མཐའ་མ་ཐག་གཅོད་འདི་གུང་ཁྲན་ཏང་གིས་བྱེད་ཀྱི་རེད་བྱས་ཟེར་བ་ནང་བཞིན་ད་2007ནས་བྱས་དང་པོ་བླ་སྤྲུལ་ཁག་300ངོས་འཛིན་བྱས་པ་ཡིན། དེ་ནས་རྗེས་སུ་2016འདས་པ་ལ་800ཐམ་པ་རྒྱ་ནག་གུང་ཁྲན་ཏང་གཞུང་ནས་ཟེར་ནས་ཏང་གི་སྒྲིག་འཛུགས་ནས་ངོས་འཛིན་བྱས་ཡོད། ད་ཉེ་བའི་ཆར་ནས་གོ་ཡ་བྱས་པ་ཡིན་ན་ད་1300ངོས་འཛིན་བྱས་ཡོད་བྱས་ད་འགྲོ་བསྡད་དགོས་རེད། ད་འདི་ལོ་རྒྱུས་དང་འགལ་ཟླ་ཡོད་ཤག་ཅིག་རྒྱལ་སྤྱིའི་གི་ཁྲིམས་ཐོག་ནས་ཡིན་པ་ཡིན་ན་ཡང་འགལ་ཟླ་ཡིན་ཤག་པ་ཅིག་ཆོས་ཕྱོགས་ཐོག་ནས་ཡིན་པ་ཡིན་ན་ཡང་མ་འགྲིག་པའི་ལམ་ལུགས་ཅིག་བཏིང་བྱས་ལག་བསྟར་བྱས་བྱས་འགྲོ་བསྡད་དགོས་རེད། འདི། ཕྱི་ཚེས་27རེས་གཟའ་ལྷག་པའི་ཕྱེད་ཡོལ་ཆུ་ཚོད་3དང་སྐར་མ་30ཐོག་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་། ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ཆོས་རིག་དྲུང་ཆེ་ལུང་རྟོགས་བཅས་དབུ་བཞུགས་ཐོག་བཙན་བྱོལ་བོད་མིའི་ཆོས་ཚོགས་ཐེངས་14པའི་དམིགས་བསལ་གྲོས་ཆོད་གཏན་འབེབས་བྱུང་བའི་ཐོག་དོན་ཚན་གསུམ་ཅན་གྱི་གསར་འགོད་གསལ་བསྒྲགས་ཤིག་ཀྱང་སྤེལ་ཡོད་པ་རེད། དོན་ཚན་དང་པོ། རྒྱལ་བའི་ཡང་སྲིད་འཁྲུལ་བྲལ་རིན་པོ་ཆེ་མུ་མཐུད་ངེས་པར་བྱོན་དགོས་པར་༸གོང་ས་མཆོག་ལ་གསོལ་འདེབས་ནན་པོ་ཞུས་པ་དང་། དོན་ཚན་གཉིས་པ། རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་ཡང་སྲིད་ཕེབས་ཕྱོགས་ཐོག་ཐག་གཅོད་གནང་རྒྱུའི་དབང་ཆ་ཡོངས་རྫོགས་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་རང་ཉིད་གཅིག་པུར་ཡོད་པ་ལས། རྒྱ་ནག་གི་སྲིད་དོན་དགོས་མཁོ་ལ་བརྟེན་ནས་རྒྱལ་བའི་ཡང་སྤྲུལ་ངོས་འཛིན་བྱས་ན། ཡང་སྤྲུལ་དེར་བོད་མི་རྣམས་ནས་ངོས་འཛིན་དང་དད་མོས་བྱ་རྒྱུ་མིན། དོན་ཚན་གསུམ་པ། ༸གོང་ས་ཏཱ་ལའི་བླ་མའི་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཐད། མི་ལོ་800ལྷག་གི་ལོ་རྒྱུས་ཡོད་པ། བོད་ལུགས་ནང་བསྟན་གྱི་ཐུན་མོང་མ་ཡིན་པའི་ལམ་སྲོལ་གྱི་བྱེད་ཐབས་དེ་ཉིད་ལ་བརྟེན་ནས་ངོས་འཛིན་བྱ་རྒྱུ་ཡིན་པ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ་ཞེས་འཁོད་ཡོད་པ་རེད། ཕྱི་ཟླ་11པའི་ཚེས་7ཉིན། ཁམས་དཀར་མཛེས་དབོན་པོ་སྡེ་བའི་ནང་། རྒྱ་ནག་གཞུང་ལ་ངོ་རྒོལ་གྱིས་བོད་རང་བཙན་གྱི་ཡིག་ཆ་ཕོན་ཆེན་ཞིག་ས་གནས་སྲིད་གཞུང་གི་སྒོ་རའི་ནང་བཀྲམ་ཡོད་པ་དང་། དེ་དང་འབྲེལ་བའི་གནས་ཚུལ་བོད་གཞུང་འབྲེལ་གྱི་བརྒྱུད་ལམ་ཁག་ནས་ཐོན་པ་གཤམ་ལ་གཟིགས་རོགས་གནང་། དེ་ཡང་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པར་ཁུངས་ལྡན་གནས་ཚུལ་འབྱོར་གསལ་ལྟར་ན། དང་ཐོག་ཟླ་བ་འདིའི་ཕྱི་ཚེས་7ཉིན་བོད་རང་བཙན་གྱི་ཡིག་ཆ་མང་དག་ཞིག་ས་གནས་སྲིད་གཞུང་ལས་ཁུངས་ཀྱི་སྒོ་རའི་ནང་ཐོན་པའི་དབང་གིས། དེ་ཉིན་དགོང་མོར་རྫ་དབོན་པོ་དགའ་ལྡན་བཤད་སྒྲུབ་དགོན་པས་ རང་ལོ་18་ནས་20་བར་ཡིན་པའི་དགེ་འདུན་པ་ཀུན་གསལ་དང་བཀྲ་མེ། བསོད་བཀྲ། ཚུལ་ཁྲིམས་བཅས་བཞི་དང་། དེ་དག་གི་སློབ་དགེ་ཤེར་རྒྱམ་བཅས་འཛིན་བཟུང་བྱས་ཡོད་པ་རེད། ཉིན་གྲངས་11་རྗེས་སུ་སློབ་དགེ་ཤེར་རྒྱམ་ལགས་གློད་གྲོལ་བཏང་ཡོད་ཀྱང་། གྲྭ་གཞོན་བཞི་པོ་མུ་མཐུད་ནས་བཀག་ཉར་བྱས་པ་མ་ཟད། དེ་ཉིན་སླར་ཡང་གཉིས་མེད་ཟེར་བའི་གྲྭ་པ་ལོ་ཆུང་ཞིག་ཀྱང་འཛིན་བཟུང་བྱས་འདུག་གྲྭ་པ་ཁོང་ཡང་རྩ་དབོན་པོ་བཤད་སྒྲུབ་དགོན་པ་ནས་ཡིན་པ་དང་། ཁོང་འཛིན་བཟུང་བྱེད་དགོས་དོན་ནི་དྲ་རྒྱའི་སྟེང་ནས་ཁོང་གིས་བོད་དོན་སྐད་འབོད་དེར་རྒྱབ་སྐྱོར་གནང་ཞིང་། རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་སྐྱོན་བརྗོད་བྱས་ཡོད་པ་རེད་འདུག་དེ་ནས་ཕྱི་ཚེས་21་ཉིན་ཡང་བསྐྱར་དབོན་པོ་སྡེ་བའི་ཡུལ་མི་ཡོན་ཏན་ཟེར་བ་ཞིག་དང་། ཆོས་རྒྱལ་ཟེར་བའི་མི་སྐྱ་གཞོན་སྐྱེས་གཉིས་ཀྱིས་དབོན་པོ་ཡུལ་ཚོའི་ཉེན་རྟོག་ལས་ཁུངས་ཀྱི་མདུན་ནས། བོད་རང་བཙན་གྱི་ཡིག་ཆ་གཏོར་ཞོར་དུ་བོད་རང་བཙན་དགོས་པའི་སྐད་འབོད་བྱས་རྗེས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་འདུག་ཁོང་གཉིས་འཛིན་བཟུང་མ་བྱས་པའི་སྔོན་ལ་བརྙན་ཐུང་གཉིས་བཟོས་འདུག་པ་དང་། བརྙན་ཐུང་དེ་གཉིས་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་། སྣག་ཚ་དམར་པོ་དང་ནག་པོས་བོད་རང་བཙན་ཞེས་བྲིས་པའི་སྦྱར་ཡིག་དང་། རང་ཉིད་ཀྱི་པར་བཅས་སྒྲིག་སྦྱོར་བྱས་པ་མ་ཟད། སྐད་འཕྲིན་གྱི་རྒྱབ་ལྗོངས་སུའང་རང་གི་ཁ་ཕྱོགས་ཞེས་པ་ཞིག་དང་། སྐད་ཆ་ཞེས་པའི་འགོ་བརྗོད་འོག་ནས་རྩོམ་ཐུང་རེ་སྤེལ་བ་དང་། རྩོམ་དེ་གཉིས་ཀྱི་ལམ་ནས་བོད་མི་རིགས་ཀྱི་བསྟན་སྲིད་ཆེད་དུ་རང་སྲོག་བློས་གཏོང་གནང་མཁན་རྣམས་དང་། རང་བཙན་རྩོད་ལེན་གནང་མཁན་བོད་རིགས་སྤུན་ཟླ་ཡོངས་ལ་གདུང་སེམས་མཉམ་སྐྱེད་གནང་ཡོད་པ་རེད། མི་སྐྱ་དེ་གཉིས་ནང་ནས་ཆོས་རྒྱལ་ཟེར་བ་དེ་ནི་ཕྱི་ཚེས་18་ཉིན་འཛིན་བཟུང་བྱས་པའི་གྲྭ་པ་གཉིས་མེད་ལགས་ཀྱི་ཕ་མ་གཅིག་པའི་སྤུན་ཆེ་བ་ཡིན་པ་རེད། དེ་ལ་བརྟེན་ནས་བོད་ནང་གི་བོད་མི་མང་པོ་ཞིག་ལ་སེམས་འགུལ་ཆེན་པོ་ཐེབས་ཡོད་པ་མ་ཟད། རྒྱ་ནག་གཞུང་གིས་ཧ་ཅང་དམ་དྲག་ཆེན་པོ་བྱས་པ་དང་། ཕྱི་ཟླ་11་པའི་ཚེས་པ་25་དང་26་བཅས་ཉིན་གཉིས་རིང་ཨ་མེ་རི་ཀའི་ནིའུ་ཡོག་གྲོང་ཁྱེར་དུ་རྟེན་གཞི་བྱས་པ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་གོ་སྒྲིག་འོག་རྒྱ་ནག་གཞུང་ཚབ་ཁང་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒོ་འགྲམ། གནས་ཚུལ་དེ་དང་འབྲེལ་བའི་སྐོར་ངོ་རྒོལ་སྐད་འབོད་ཤུགས་ཆེ་བྱས་པ་མ་ཟད། Free Tibet! China out of Free Tibet! China out of Free Tibet! China out of Free! སེམས་ཤུགས་མ་ཆག་བོད་ཀྱི་བདག་པོ་བོད་མི་ཡིན། བོད་ཀྱི་བདག་པོ་བོད་མི་ཡིན། རྒྱ་དམར་བོད་ནས་ཕྱིར་རྒྱུགས་ཤིག་རྒྱ་དམར་བོད་ནས་ཕྱིར། China out! Free Tibet! China out! China out of Tibet now! China out of Tibet now! Free Tibet! China out! Free Tibet! China out! China! Release ཆོས་རྒྱལ་ལགས། མ་ཆག་མ་ཆག་སེམས་ཤུགས་མ་ཆག་མ་ཆག་མ་ཆག་སེམས་ཤུགས། Free Tibet now! Free Tibet now! United Nations speak for Tibet! United Nations speak for Tibet! སྐབས་དེར་ས་གནས་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་བརྟན་ལྷ་རྒྱལ་ལགས་ནས་གསུང་བཤད་འདི་འདྲ་ཞིག་གནང་སོང་། བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་དངོས་གནས་འདི་ཡང་དེ་ནི་བོད་རང་བཙན་གྱི་ཡིག་ཆ་མང་པོ་ཅིག་སྤེལ་བྱས་གསལ་བསྒྲགས་བྱས་ནས་དེ་ཁོ་གཉིས་འཛིན་བཟུང་བྱས་པ་རེད། དེ་ཡི་རྒྱབ་ལ་ཡང་དགེ་འདུན་པ་ལྔ་གིས་དེ་ནི་སོ་སོ་ཁོ་རྣམ་པ་གི་ལས་འགུལ་དེ་ལ་ཡང་རྒྱབ་སྐྱོར་གྱི་རྣམ་པ་བསྟན་ནས་རྩོམ་ཡིག་བརྒྱབ་པའི་ཆ་ནས་ཁོ་རྣམ་པ་འཛིན་བཟུང་བྱས་པ་རེད། དེ་བསྡད་ས་དང་བོད་ཐམས་ཅད་ཀྱི་དེ་ནི་སེམས་པ་ལ་བཞག་ས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་བཀའ་སློབ་ནང་ལ་ཡང་དུས་རྣམ་པ་ཀུན་ཏུ་ག་རེ་གསུང་གི་རེད་ཟེར་ན། ང་ཚོ་བཙན་བྱོལ་ནང་ཡོད་མཁན་མི་དེ་ཚོ་དེ་ནི་བོད་ནང་གི་བོད་མི་གཞིས་ལུས་བོད་མི་གི་མགྲིན་ཚབ་རེད་གསུང་གི་ཡོད་རེད། མགྲིན་ཚབ་ཡིན་ན་གཞིས་ལུས་བོད་མི་གི་བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ཆེད་དུ་ཡང་བློས་བཏང་བྱས་ནས་ཡང་བོད་རང་བཙན་གྱི་ཡིག་ཆ་བཀྲམ་པའི་སྐབས་སུ་ལ་ང་ཚོ་བོད་མི་དེ་ཚོ་ཡང་རྒྱ་མི་གཞུང་ཚབ་འདྲ་ཡིན་ནའང་འདྲ། མཉམ་འབྲེལ་རྒྱལ་ཚོགས་ཡིན་ནའང་འདྲ། འཛམ་གླིང་གི་རྒྱལ་སྤྱི་གི་སྡིངས་ཆ་ཐོག་ལ་ཐོན་དགོས་ཀྱི་ཡོད་རེད། གནས་ཚུལ་གཞན་ཞིག་ལ། བོད་ནང་དུ་བོད་རང་བཙན་གྱི་སྐད་འབོད་ཤུགས་ཆེར་བྱས་པ་དང་བསྟུན། བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་གསར་འཛུགས་གནང་མཁན་དང་། བོད་རང་བཙན་འཐབ་རྩོད་པ་མཁས་དབང་འཇམ་དབྱངས་ནོར་བུ་ལགས་ཀྱི་དཔེ་དེབ་གསར་ཐོན་བྱུང་བར་བརྒྱུད་ལམ་ཁག་ནས་དོ་སྣང་ཤུགས་ཆེར་བྱས་པ་གཤམ་ལ་གཟིགས་རོགས་གནང་། ལགས་འོ། ད་དེ་འདྲ་མང་པོ་ཞིག་བརྩམས་ན་ད་ལྟའི་ཆ་ལ་ག་རེ་གང་ཕྱག་ལས་གནང་གི་ཡོད་ན། ཨོ་ང་དེབ་ཅིག་ཚར་སོང་། ག་རེ་ཡིན་ན་དེ། དེ་ད་ཀུན་གྱི་འདི་དེབ་འདི་ལོ་15་སྐོར་སོང་། ད་འདི་ངས་བོད་པ་རང་ལ་ད་ང་རང་ཚོའི་རྒྱ་མི་སླེབས་པ་ནས་བྱས་ནས་ད་ག་སོ་རེད། ཆབ་མདོའི་ལོ་རྒྱུས་དེ་ཚོ་གང་ག་དཔེ་ཡག་པོ་ལྟ་དུས་རྒྱལ་རབས་གཞན་དག་དེ་ཚོ་གང་ག་ན་རྒྱུ་ཁུངས་དང་ལུང་མི་འདུག་ཡ། ཕྱི་རྒྱལ་དེ་ཚོ་ཁྲིད་དུས་མང་པོ་ཅིག་བོད་པའི་ཆབ་མདོ་འདུག་སླེབས་ང་བོད་མགོ་བཏགས་པ་རེད། བོད་པའི་དམག་མི་བྲོས་པ་རེད། ཞབས་འདྲེན་ས་ཅིག་མ་གཏོགས་མི་འདུག་དངོས་ཡོད་ཉམས་ཞིབ་བྱེད་དུས་འདི་རྩ་བ་རང་ནས་རེད་མི་འདུག་ང་བོད་ཀྱི་ཏན་ཏན་ཞབས་འདྲེན་ཞུས་བཞག་རེད་པ། བྱས་ན་བོད་པའི་སྡེ་དཔོན་འདི་ཚོ་མང་པོ་ཅིག་འཛིང་བཞག་མོ་ཇ་སྡེ་དཔོན་ཟེར་མཁན་དེ་སྐད་གྲགས་བཞག་པ་བོད་ཀྱི། དམག་མི་500 600་ཞིག་མ་གཏོགས་ཁྲིད་ཡ་ཡོད་མ་རེད། རྒྱ་མི་5000་ཚོ་འདིར་ཁ་གཏད་བཅག་ཅིག་ཞེ་པོ་འཛིང་། ཐེངས་འདིའི་འདི་ག་གནམ་འོག་གི་གསར་འགྱུར་ཚན་པའི་བོད་དོན་དང་འབྲེལ་བའི་གསར་འགྱུར་སྙིང་བསྡུས་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།